ཁོ་སྐྱེ་དོ། 一号 རྟགས་སུ་ལེགས་རེད་ས། 一号 གཏན་འཁེལ་ལེགས་རེད། ཅག་ཅིག་བྱས་ན་ལེགས་རེད་ས། ཁོ་སྐྱེ་ཉེ་ཨ། འདི་འཁོར་ད། ཁོ་གང་གང་ཧོ། འདི་ཚོ་མདོ་ཁ་སི་མར་ས། གཟའ་ཟླ་བ། གཟའ་ཟླ་བ་དེ་རིང་གཟའ་ག་ཚོད་རེད་ད། གཟའ་ཟླ་བ་ལེམ་འགྱུར་ད། མ་བས་དེ་12点 ཚན་ལ་མཛད་རེད་རེད་ས། ནས་སང་ཉིན་31号 རོ་ཞོ་བས་ཀུན། 一号 རྟགས་སུ་ལེགས་རེད་ས། 一号 གཏན་འཁེལ་ལེགས་རེད། ཅག་ཅིག་བྱས་ན་ལེགས་རེད་ས། རང་ཆོས་དེ་ག་འདྲ་སེ་ཉན་པ། ཐོས་ཉན་པ་ག་འདྲ་སེ་ཉན་པ། ཐོས་ཉན་ཁོ་ཁྱེད་ཚོ་བྱས། རང་གདོང་མ་ལངས་ཤོག་ཉིན་གཉིས་གསུམ་ཙམ་སྒུག་དགོས་ཁྱེད་རེད། དངུལ་དེ་རང་ལ་ཕ་གིར་ཐུག་ཐོན་ཡོང་གོ། དེ་འདྲའི་དངུལ་ག་འདྲ་བྱེད་གི་མ། འདྲ་བྱེད་གི་མ་རེད། སྐྱག་པར་སྐད་ཁྱེར་ཟ་གཏོང་། ད་ང་ཁོ་ཚོ་དངུལ། ཧོ་ཞིག་མ་བས་དེ་12点 ཚན་ལ་མཛད། ད་ཁོ་རེད། ཡ་ད་ཁོ་རེ་རེ་འདུག་ག་གཉེར་གོ། ད་དུས་དུས་ཙམ་མ་དེ་རེད། གཟའ་ཟླ་བ་ཉིན་མོ་དེ་ད་ང་རླུང་ཞེད་ན་ཁོ་ལངས་འདུག་ང་དངོས་གནས་འོ་ཆུ་ཧ་ཤོད། འོ་ཡི་ཐེན་ད་ཆིང་ཤུ་ཏོ་པེ་ཐ་ཀྲང་ཙ་ག་འོ་མི་ཡ་དང་པ་དང་ནས་རླུང་ལངས་གི་མེད་པས་ཁོ་ཚོ། ཁོ་ང་ག་ལབ་དེ། ཁོ་ང་ག་ལབ་དེ་ཁ་བ་རྒྱབ་ཁ་བ་རྒྱབ་ཚེ་ད་ང་རླུང་གས་པེད་ཁོར་ཁ་ཁོར་དེ་ཁོར་ཐུག་མི་ཐུག་པེད་ཁོར་ཨ་འདྲ་རྒྱ་རེ་རྒྱག་མེད་པས། རྒྱ་རེ་རྒྱབ་ཚར་ད་ཁོ་ང་ཨ་འདྲ་ས། རང་རླུང་འདྲ་ལ་ཡང་གར་ཏོ་མེད་པི་ཡའོ་པ་ང་གཉིས་དགྲ་ནི་མ་རེད་ཟེར་ད། ཀྱེ་ཁྱོད་རང་ང་གཉིས་དགྲ་མ་རེད། ཁྱེད་རས་དགྲ་ཡོད་ཁྱེད་རས་ཟུག་འདུག་ཁྱེད་རས་ཁ་བ་དང་པོ་ནས་ཁས་ལེན་རྒྱུ་བཞག་རོགས། ཁྱེད་སྐྱག་པ་ལེན་ཡག་འདུག་བ་ད་འདྲས། མར་པས། ད་ཁོ་གཟའ་ཟླ་བ་ཉིན་མོ་དེ། ངས་ཁོ་འདྲ་ལབ་པ། ད་སྐྱུག་ཤུ་ང་ཁ་པར་མ་དགོས་ལབ་པའི་དངུལ་དེ་ཚུར་སྤྲད་རོགས་ལབ་པའི། ཁྱེད་ར་བེད་ཁོར་སྒུག་དེ་ན་ཁྱེད་ང་ས་ན་ད་ཚོད་མེད་ཚེ་མཇུག་མ་མེད་ཚེ་ནང་ལ་སྒུག་ནས་ལས་ང་རག་ས་མ་རེད་ཤག་ལབ་པའི། ཨ་ནི་ཁོ་ང་འདྲི་ས། ཨ་ནི་ཡ་དངུལ་ཐོ་ཡི་སྒུག་ས། ད་ངས་ལབ་པར་ད། ཁོ་ཚོ་ཡི་གེ་ཤེས་ཀྱི་རེད་པ། ཡི་གེ་ཤེས་ཀྱི་རེད་པ། 退钱吧 ལབ་འདུག་ག་退钱 ལབ་འདུག་ག་ཁོས་废话 ག་རེ་བཤད་ཡོད་རེད་པས། རེད་ས། ནས་སང་ཉིན་31号 རོ་ཞོ་བས་ཀུན། 一号 རྟགས་སུ་ལེགས་རེད་ས། 一号 གཏན་འཁེལ་ལེགས་རེད། ཅག་ཅིག་བྱས་ན་ལེགས་རེད་ས། 一号 ཅག་ཅིག་གཏན་འཁེལ་བྱས་རྟགས་སུ་ལེགས་རེད། ད་དེ་རིང་几号了？都几号了？是不是他在外星生活？ ཁོ་外星གི་月球 སྒང་གི་日子 རེད་པས། ག་རེ་པས་ད་གང་ཧ་གོ་མི་འདུག་ག་རེ་རེད། ད་དེ་རིང་འདི་དུས་ཚེས་པ་31་ད། གསུམ་པའི་ཚེས་པ་31། བཞི་པའི་ཚེས་པ་དང་པོ་ལེགས་རེད་ལབ་རེད། ཡོད་མ་རེད། ཡོད་མ་རེད། ད་གོ་བ་དུ་མདོ་ཡུལ་ཡིན་ཞིམ་པའི་ཇུས་ཞིམ་པའི་དེ་ན་ཁེས་དགོངས་དག་རེད། ཁེས་དགོངས་དག་ཁོས་པད་ད་ཁོར་ཨ་འདྲ་ས། བརྒྱ་ཆ་100། 百分之百 རང་སང་ཉིན་ཞོགས་པའི་སྒུག་ཡ་ཡིན་ས། དང་དགོངས་དག་ལབ་རྒྱུ་རེད། དང་པོ་དགོངས་དག་རང་ལབ་རྒྱུ་རེད། ཡོད་མ་རེད། ཅ་ལག་མཐོང་ཡ་ཡོད་མ་རེད། ཁྱེད་སྒུག་ཡོད་མ་རེད། ཁྱེད་སྒུག་ཤིག་ད་རྒྱབ་ལོགས་དེ་དེ་རིང་ག་རེ་བྱས་པ་རེད་ཟེར་ན། ད་ང་ཚོའི་ཕར་ཚད་ཚུར་ཚད་དེ་རིང་སུ་རྙེད་པ་རེད་ཟེར་ན། ཁོའི་姐夫 ལབ་དགོས་རེད་པ། ཨ་ཅག་གི་ཁྱོ་ག་ཨ་ཅག་གི་ཁྱོ་ག་གཉིས་ཞུ་ངས། ཨ་ཅག་ཁྱོ་ག་གཉིས་འབྲེལ་བ་བྱས་པས། ཨ་ཅག་ཁྱོ་ག་གཉིས་འབྲེལ་བ་བྱས་པས། ཨ་ཅག་ཁྱོ་ག་འབྲེལ་བ་བྱེད་དུས་ཙམ་པ་ཨ་ཅག་ཁྱོ་གས་འདྲ་ས། ཉོན་ཨ། ཨོ། ཁམས་བཟང་ཁམས་བཟང་། ག་གེ། ངས་ཨ་ཅག་ཁྱོ་ག་གཉིས་ལ་འདྲ་ལབ་པས། ཨ་ཅག་ཁྱེད་རང་མི་འདྲ་ཞིག་ངོ་ཤེས་ཀྱི་ཡོད་པས་ལབ་པས། མི་འདྲ་ངས་ཟེར་ནས་ཁ་པར་ཉོས་བྱས་ཨ་ནི་རྦད་དེ་ཁོ་ར་ང་ཡ་མ་བྱས་བྱས་ལན་མ་བརྒྱབ་བྱས་ལན་མ་བརྒྱབ་བྱས་ཁ་པར་མཐོང་ཡ་མི་འདུག་ལབ་ནི་དངུལ་ཡ་མཐོང་ཡ་མི་འདུག་གས་ཁུ་ཞིག་མི་འདུག་ཨ་ནི་ད་ནི་སྐད་ཆ་དྲིས་ནས་ཁ་སྐོར་དྲང་ཉན་མི་འདུག་ད་ག་རེ་བྱས་མེད་ཧ་གོ་མི་འདུག་ལབ་པས། ང་མི་ཕྱི་རྒྱལ་ལ་ཡོད། མི་དེ་འཚོལ་ཐུབ་ཡ་མི་འདུག་ཨ་ནི་ས་ང་ད་ཐབས་ཤེས་མེད་པས། ཐབས་ཤེས་ཁྱེད་རང་སུན་པོ་བཟོས་དགོས་བྱས་སོང་། དགོངས་འགལ་མེད་པ་ཅིག་ཨ་ནི་ང་ལན་ཞིག་སྤྲད་གནང་རོགས་ལབ་པས། འོ་ཧའི། ཅོ་ཅོ་རེད་པ། ད་姐夫 ལབ་དགོས་རེད་པ། 姐夫 གིས་ག་རེ་གསུངས་འདུག་བལྟས་ཤིག་མ་རེད། འོ་ངོ་ཤེས་ཀྱི་ཡོད། ད་ངོ་ཤེས་ཀྱི་ཡོད། ངའི་ཨ་ཅེ་གི་དུས་ཚོད་ད་སྤུན་ཀྱག་ཐག་རིང་པོ་རེད་ཟེར་ཉེ་པོ་གས་མ་རེད་ད་ལ། ཨ་ནི་ང་ཚོ་འབྲེལ་བ་ཟེར་དེ་འདྲས་མེད་ད་ལ། དེ་འདྲས་ང་ཚོ་经济来往 དང་འདྲས་ནམ་རྒྱུན་སྤུན་ཀྱག་གི་འབྲེལ་བ་མེད། ད་ཁོས་经济 དེ་འདྲས་སུ་ང་ཚོ་ལས་དུས་བྱ་བ་འདྲ་ལུག་རྫི་བྱས་བྱས་ཤིང་ཞིག་དུས་བཏང་བཞག་རྒྱུ་རེད། ཅོ་ཅོ་ང་མོ་རང་ད་ལྟའི་微信 གཅིག་ཡོད་དེ་ལས། ཁྱེད་རང་། འོ་ད་ང་ལས་微信 འོ་ད་ག་རེ་བྱ། ཁྱེད་རང་ཚོ་དེ་聊天记录 ཞིག་འདུག་ཨ། འོ་微信 头像 འོ་དེ་མི་ཤེས་མེད། གཞན་པའི་ང་ཚོ་འབྲེལ་ལ་ཟེར་གི་མེད། ཁོས་ང་ལས་经济 ཤིང་ཞིག་འོ་འདྲས་བཏང་ཡང་བྱས་ཅི་ཅི་མ་བྱས་ཁོ་ཚེ་འདྲས་ང་ཚོ་ལས་མགོ་སྐོར་བཏང་། ང་ཚོ་ད་འདི་ང་རང་ཨ་ཅེ་ཅོ་ཅོ་ལས་མགོ་སྐོར་བཏང་བཞག་པ་རེད། ཁྲི་70ལྷག་ཙམ། ཨ་ཅེ་ཅོ་ཅོ་ལ་མགོ་སྐོར་བཏང་བཞག་ཁྲི་70ལྷག་ཙམ། ཨ་ནི། འདི་ཚོ་གནས་ཚུལ་རྙོག་དྲ་ཚ་པོ་ཡོད་རེད། བྱས་ཙང་ང་ཚོ་འབྲེལ་བ་ཚ་གི་ཅིག་མེད། ལགས་ལགས་སེ། ཁྱེད་རང་མ་རེད། ཁྱེད་རང་། མ་རེད་མ་རེད། ཨ་ཅག་ལགས་ཁོང་ཚོ་འབྲེལ་བ་སྐོར་ཡོད་མ་རེད། ང་ཚོ་ནམ་ད་ནང་སྐོར་དང་འབྲེལ་བ། ད་ངས་ག་ལབ་རེད་ཟེར་ན། ཁྱེད་ཡོད་མ་རེད་ཅོ། ཁྱེད་རང་གི་རོགས་པ་བྱེད་མ་ཐུབ་ཁྱེད་ཡོད་མ་རེད། ཡིན་ནའི་ཡིན་གཅིག་ང་མོ་རང་གི་ཁ་པར་ཨང་གྲངས་ཤིག་རག་གི་རེད་པས། ཁ་པར་ཨང་གྲངས་ཅིག་རག་གི་རེད་པས། ཁ་པར་ཨང་གྲངས་ཡང་མིན་ན་ཅིག་ས་ཆའི་住址 རེད་པ། ས་ཆའི་ཁ་བྱང་ཅིག་རག་གི་རེད་པས། སྐུ་མཁྱེན་སྐུ་མཁྱེན། དེ་ཡོད་མ་རེད། ཨ་ནི་ང་དེ་འདྲའི་ཤིང་ཞིག་བཏང་ཡང་ང་ཚོ་ལས་ཡང་དུ་ཇི་ཙི་ཅིག་གཏོང་། ང་ཚོས་ཧ་གོ་དགོས་པ་འདི། ཨ་ལས་ལགས་སེ་ལགས་སེ། ཁྱེད་རང་འདི་ནང་ད་གཞུག་གུ་ཚུར་ཕེབས་སོང་ན་ཁྱེད་རང་ཁོ་རང་ཁར་ཐུག་པ་བ་ཅིག་ཡིན་ན་འདྲ་ག་རེ་ནས་འདི་ནང་ཡག་ཤོས་རེད། འགྲོ་ཡོད་རེད། སྤུན་ཀྱག་སོང་ཙང་བཞག་པ་མི་ཆོག་ང་ཚོའི་རྩ་ནས་དངུལ་མང་པོ་ཁྱེར་སོང་། ཁྲི་མང་པོའི་སྐོར་རེད། ཨ་ཅེ་ཅོ་ཅོ་རྩ་ནས་ཁྲི་70་ཙམ། ང་ཚོ་རྩ་ནས་སྡུག་ཤོས་ལས་ཁྲི་5་6་ཙམ་འདུག་སེ་ཁྱེར་ཚར་བ་རེད། ད་ང་ཚོས་སྤྲོད་ཅུག་སེ་ཁྱེར་ཅིག་མེད་རེད། འདུག་སེ་འབྲེལ་བ་མ་བྱས་པར་ལོ་མང་པོ་འགྲོ་གི་རེད། ད་ཁོས་ང་ཚོ་ཤིང་གཞན་དེ་ཕ་ཡ་དེ་ད་ཡང་ད་ཚོ་ཁོའི་སྐྲ་བོ་རེད་ཤག་འོ་འདི་སེ་རེད་ལེ། ཁྱེད་རང་ད་ལྟ་ཕྱི་རྒྱལ་བཞུགས་ཡོང་ཚུར་ཕེབས་བྱས་པ་བ་གནང་གི་ཡིན་ན་འདྲ་དེ་འདྲ་གནང་ད། རེད་བ་ལེ། ང་ཚོ་དེ་འདྲ་སེ་སྤུན་ཀྱག་ཅིག་ཤ་ཞེན་དང་འདྲ་གི་མེད། སྤུན་ཀྱག་ཐག་རིང་པོ་དེ་འདྲ་རེད། ཐུགས་རྗེ་མེད་དགོངས་པ་བཏང་བཞག་རྒྱུ་རེད་ལེ། ཨོ་ཁམས་བཟང་ཁམས་བཟང་། ག་གེ་གནང་མ་རེད། ད་དགོངས་དག་ད། ག་འདྲ་རེད། ད་འདྲ་ག་འདྲ་རེད། ད་ཁ་མེད་ཉལ་ཁོ་ར་ཁོ་སུན་པོ་བཟོས། ཁོ་སུན་པོ་བཟོས། ཁྱེད་སྐུ་མཁྱེན་ད། ང་ཅིག་ཉོ་རོགས་ད། ངས་ཁྱེད་རའི་རྐང་པ་ཨོ་ཁྱེད་སྐུ་མཁྱེན་སྐུ་མཁྱེན་ལབ་ན། ཁ་མེད་ང་ར་འོ་ཙི་དྲག་ད། རེད་མ་རེད། ང་འོ་ཙི་དྲག་ད། ང་མགོ་སྐོར་བཏང་བསྡད་པ་དང་མི་འདྲ་མགོ་སྐོར་བཏང་ཉན་འདྲ་མ་རབ་བྱས། ང་ཁོ་ཚ་སྐུ་མཁྱེན་སྐུ་མཁྱེན་ང་མགོ་སྐོར་བཏང་ད་ཟིན་རྒྱུ་ཡིན་གྱི་རེད། མར་ད། ཁོ་རང་ངའི་རྩར་ཡོང་། ངས་ཉོ་དགོས་ས། འོ་འདྲ་ཁོ་ཡང་འདོན་འདྲ་ས། འོ་100%་འདི་ལྟར་ཁྲི་ལང་དུ་保证ཡོད། ག་རེ་ཡིན་ཟེར་ན་མི་བཙོང་མཁན་ངས་ངོ་ཤེས་ས། གལ་སྲིད་ཁོ་ཚོ་དུད་འགྲོ་ཅིག་ལ་ཡོད། ཁྱོད་ཚོ་ག་ནས་ཡོང་གི་ལས་ཧ་གོ་མ་རེད། ང་གནས་ཚུལ་དེ་དོགས་པ་ཞེད་སྣང་ས་ཆུ་དང་པོ་དེ་ནས་བྱས། ཅ་ལག་ཉོ་དུས་སྒོར་མོ་6000་བསྐུར་བ་རེད། 6000་བསྐུར་ལ་མ་ཁོ་ང་འདྲ་ས་ཉན་འདྲ་ལ་རང་སྐད་ཆ་ཞིག་གོང་ཚད་སྐད་ཆ་ཞིག་དྲིས་ད་ག་ཚད་རུ་དོ་ཁ་འོ་ནམ་ནང་ཅེ་ཧྲོག་སང་མ་རེད་ད། ངས་དང་ལེན་བྱེད་ཐུབ་དོམ་དོ་སྐད་ཆ་ཞིག་དྲིས་ཡ་ཡིན་གི་ག་རེ་སྐད་ཆ་ཞིག་དྲིས་ད་ལབ་པའི་གོང་ཚད་ག་ཚད་རུ་དོ་ལབ་པའི་ཁོ་འདྲ་ས་6500་རེད་ཤག་ས། ངས་ཨ་ནི་6000་6000་གཅིག་རེད་བས་ལ། 6000་གཅིག་རེད་ས། ཨ་ཡོ་སི་ལབ་རེད། ད་ཉི་མ་གཉིས་རེ་ཅིག་ཕྱིན་པ་རེད། ང་རང་ཅིག་དོན་དག་རེ་བྱས་ཅིག་ལམ་སང་བྱས་ཡོད་མ་རེད། ཉི་མ་གཉིས་རེ་ཅིག་ཕྱིན་ཚར་དུས་ཙམ་ཨ་ངས་ཁོ་འདྲ་ལབ་པའི། ད་6000་རེད་ཟེར་བ་མི་ད་ངས་འདྲ་ལབ་པའི། ད་ཁྱེད་རང་ཟེར་ནས་ད་རང་ལབ་དགོས་པ། རང་གི་རོགས་པ་ག་བ་བཙོང་མཁན་དེ་ཡང་མགྱོགས་ཀུ་ཅི་ཀུ་ཅི་གོ་ནས་སྐད་ཆ་ཞིག་དྲིས་བྱས། ད་དེ་ལས་ཏིག་ཙམ་མར་བཅག་རོགས་འདུག་ག་ཅིག་ལབ་ཨ་ལབ་པའི། ག་རེ་ཟེར་ད་བཅག་ཡ་གང་ཅི་མེད་པ་དེ་སྲིད་མ་རེད་བ། ག་རེ་ཟེར་ཁ་པར་རྦད་དེ་ལོ་གསུམ་གོང་གི་ཁ་པར་རེད། རེད་མ་རེད་པས། རྙིང་པ་འདྲ་རྐང་རྗེས་བཅག་མི་སུ་ཡོད་མ་རེད། འདྲ་ག་རེ་ཟེར་ན་ཁོ་ཀོང་ཝང་གི་ད་ལྟའི་འདི་ནས་ལམ་སང་གསར་པ་ཉོ་རྒྱུ་འདྲ་མ་རེད་པ། འདྲ་ཡིན་ན་ད་ཁོ་མིང་མ་པའོ་ཅག་ཅན་འདྲ་གན་ཅག་ས་འདྲ་བྱེད་ཡ་ཡོད་མ་རེད་པ་ཡ། ད་ཉི་མ་འདི་ནས་ཡང་མི་སོ་སོ་ངོ་ཤེས་པ་དང་འདྲ་ཡིན་ཙང་སྒོར་མོ་50་བཅག་ནས་བཅག་པ་ལ་ནི་100་བཅག་ནས་བཅག་པ་རེད་པ། མི་དངོས་གནས་བྱས་ན་ཚོང་ཁང་ཁོ་རང་མ་རེད་པ། ངས་ཁོ་ལབ་ཡ་དེ་སྐུ་མཁྱེན་ཁྱེད་རའི་རོགས་པ་ཅིག་ལབ་རོགས་ཅིག་ད་བཅག་འདུག་གས་མི་འདུག་གས་སྐད་ཆ་ཞིག་དྲིས་ཨ་ལབ། ཁོ་ང་ཁ་ལབ་དེ་ཡོད་མ་རེད་ས། ཁོ་རང་ཚོང་པ་ཡིན་པའི་སྐད་ཆ་སུ་ཞིག་མེད་པས། ཡོད་མ་རེད། བཅག་བཅག་ཡོད་མ་རེད་ས། ངས་འདྲ་ལབ། ང་ཁོ་ཚོས་དོགས་པ་ཞིག་གནང་ས་བཅུག་ཅ་ལག་རང་གི་མ་རེད་པ་ཟེར། ད་དཔེ་ཟེར་ན་ངས་ཅ་ལག་བཙོང་གི་ཡོད་ན་བཅག་ཡོད་མ་རེད་ལབ། ཡོད་རེད་ད་ཡོད་མེད་པ་ད་ངའི་ཁ་ནས་ལབ་ད་ག་རེད་པ། ཐག་ཆོད་ད་ག་བྱས་ཡོད་རེད། ད་མ་རེད་ད། ཁོ་རའི་ཅ་ལག་ནི་མ་རེད། ཁོས་མི་ལ་ཡ་སྐད་ཆ་དྲི་གི་རེད། ད་ཁོས་འོ་ངས་སྐད་ཆ་ཅིག་དྲིས་ན་འགྲིག་གི་རེད་པས་ལབ་ན་ད་ག་རེད་པ། ངས་སྐད་ཆ་ཅིག་དྲིས་ན་འགྲིག་གི་རེད་པས། སྐད་ཆ་ཅིག་དྲིས་དགོས་ཧ་གོ་ཡ་མ་རེད། ཅི་བྱས་ན་ཡང་འདྲ་ཁོང་ཁྱབ་ཅིག་མདོག་ཁ་པོ་རེད་ལབ་ད་ག་རེད་པ། དང་པོ་ཁོ་ནས་ཟེར་ད་ཁོས་ང་བཅག་ཡོད་མ་རེད་ཟེར་ད། ང་འོ་དུས་ང་ཏིག་དོགས་པ་ཟ་ཆོག་ག་རེ་གནང་བསམ་བྱུང་། ཁྱེད་རང་ཚོང་པ་ནི་མ་རེད་ཨོ། ཁྱེད་རང་ཚོང་པ་ནི་མ་རེད། ཁྱེད་རང་བཅག་ཡོད་མེད་དེ་ཁ་ནས་ག་འདྲ་ལབ་ཐུབ་ཡོད་ན་བསམ་མེད་པས། ཏིག་དོགས་པ་ཟ་བྱུང་། ངས་འོ་ཟེར་ལབ་ཡིན། རླུང་ཞེ་ན་ལངས་མེད་པས་ཁོང་ཚོ་དངོས་གནས་ཁོར་དེའི་སྐོར་བཤད་པ་ར། དང་པོ་དེ་ཁ་སང་ཁྱོད་ཚོས་ཧ་གོ་མ་རེད། གནས་ཚུལ་དང་པོ་ཉི་མ་ད་ང་ཁོའི་འདྲ་ལབ་ཁོས་ང་ལན་མ་རྒྱབ་བྱས་བསྡད་དུས་ཡོད་མ་རེད། ཉི་མ་དང་པོ་གཉིས་པ་དེ་ང་དངོས་གནས་ང་རང་དོགས་པ་ཞེ་ན་སྐྱིད་མེད་པས། དོགས་པ་ཞེ་ན་སྐྱེས་ཚེ་ང་འདྲ་ས་ཁར་སྐྱེས་ན་མི་འདྲ་ལ་ཡིད་ཆེས་ཡ་སྟབས་བདེ་པོ་འདྲ་ག་འདྲས་ན་བསམ་མེད་པས། ད་ལྟ་ནི་ད་ལྟ་འདྲ་བྱས་པར་ད་ང་རང་དང་ལེན་བྱས་བཞག 怎么不去网上买？因为网上没有。直接报警，3000元是属于诈骗是吧？ རེད་བཞག་ངས་ལ་ཡ་ངས་ཕྱི་ཟླ་10་དང་འདྲ་མི་ཚེ་ཆེ་སྐད་ཆ་དྲིས་པ་ཡིན། ག་རེ་ཟེར་ན་རེད་བཞག་ངས་འདྲ་སེ་ཁོ་ཉེན་རྟོག་པ་ལ་སྐད་འདི་འཚོལ་ཡག་འདུག་ཡིན་ནའི་ང་ད་ལྟ་ཕྱི་རྒྱལ་ལུང་པ་ཡོད་རེད་པ། རྒྱལ་ནང་ལ་ཡོད་མ་རེད། ད 我不可能为6000块钱买个机票回西藏吧，是吧？ རེད་མ་རེད། འདྲ་ཟེར་ན་སྟབས་བདེ་པོ་མ་རེད། ད་ང་ཁོ་རེད། ཁོ་དངོས་གནས་ཁོ་ར་ཁོང་ཚོ། ད་ང་ད་ལྟ་ཁོ་མར་སྟོན་དགོས་བསམ་བསྡད་ཡོད། 你可以委托 ཟེར་རེད་ཤག 委托 ཟེར་ན་ཡང་རྙོག་དྲ་ཆེན་པོ་འདུག་རྙོག་དྲ་ཆེན་པོ་འདུག་ད་ང་ད་ལྟ་ཁོའི་ཁྱོད་ཚོས་ཁྱེད་རང་ཚོས་སོ་སོའི་微信好友 ནང་ལོགས་ལ་མི་འདྲ་ཞིག་འདུག་མི་འདུག་ཅིག་ལྟ་རོགས་བྱེད་ད། སོ་སོའི་微信好友 ནང་ལོགས་མི་འདྲ་ཞིག་འདུག་གས། མི་འདྲ་ཞིག་ཡང་མིན་ན་མི་སུས་ངོ་ཤེས་མཁན་ཡོད་པ། མི་སུས་ཁོ་ཡོད་མ་རེད་པས། 现实生活中 ངོ་ཤེས་མཁན་མི་ཡོད་པ། 哦，全程这家人去世生病住院噻。 ཨ་ཅག་དེ་ཀོ་ཨ་གཉེར་ཀོ་ཨ། གཉེར་ཀོ་ཨ། ག་རེ་ཡིན་ཟེར་ན་ཁོ་དང་པོ་དེ་ག་རེ་བྱས་པ་དེ། ཁོས་ཟེར་ད། ཁོས་ཟེར་ད། ང་ས་ཆ་ནང་མི་ཤི་བཞག་ས། ང་ས་ཅིག་ནང་མི་སྨན་ཁང་ནང་ལས་བཞག་ས། ཀུ་ཅི་ཀུ་ཅི། ང་དེ་རིང་ཁ་སང་དུས་ཚོད་མི་འདུག་ས་ཅིག་དུས་ཚོད་མི་འདུག་ས། ད་ངས་དང་པོ་དེ་ཡིན་དྲུང་ཨོ་ཙུ་མདོ་ལ་བརྙན་འཕྲིན་ལབ་ཁེ་བ་མ་རེད། བྲེལ་བ་ཡོད་མ་རེད། མདོ་ཉིན་མོ་ཨོ་ཙུ་ཡོད་རེད་པ། མི་བསྐུར་ཡ་བསྐུར་ཡ་ཡིན་བྱས་རྟགས་སུ་བསྐུར་ཐུབ་ན་ད། ཧྲོན་ཧྥུང་བསྐུར་ནས་ལས་རྒྱ་ནག་ལས་ཉིན་མོ་གསུམ་བཞི་ཙམ་ནང་སླེབས་རེད་པ། དེ་ད་ངས་ཁེ་བ་མ་རེད་ལབ། ཁེ་བ་མ་རེད་ཁེ་བ་མ་རེད་ལབ་པའི་ཁོ་ནང་མི་ནང་གནས་ཚུལ་ཨེ་གི་ཙི་བྱུང་ཨ་ནི། ཁོ་ལས་ཕམ་སྤུན་ཀྱག་ཅིག་བདེ་པོ་མེད་པ་དང་ཅིག་ན་ཚ་བྱུང་བྱུང་ན། དེ་དུས་དངོས་གནས་ཁོར་ངས་བསམ་ཤེས་མགྱོགས་ཆགས་ཆགས་ད་མདོག་མགྱོགས་རེད་ཁོ། ཁོ་ཡོད་མ་རེད་པས། དངོས་གནས་བདུན་ཚིགས་བཏང་གི་ཡོད་ན་གར་བཏང་གི་ཡོད་ན་ཉི་མ་20་ལྷག་ཙམ་བཏང་བ་རེད་ད། སུ་རེ་ཤི་ན་ནང་མི་ཚང་མ་ཤི་ནས་ཨེ་འདྲ་བྱེད་དགོས་ཡོད་ན། ང་དངོས་གནས་ཁོར་ཁོ་ནང་མི་ཤི་མི་རོ་སོང་ཆ་ཚང་ཁོར་རོབ་ད་ག་བེད་ཆ་ཚང་། 我要挂网上，我要挂他，我要挂他。今天只是一个小小的热场，场子热一下。对吧？ ད་ཁོ་ང་ལེབ་ཏོ་ང་བརྩི་གོ་རེད་པས། ན་སྐྱེས་སོང་ང་། ང་དངོས་གནས་མི་ལེབ་ང་ལེབ་ཏོ་ང་བརྩིས་པ་ར་ང་སྐྱིད་ཅན་མི་འདུག་ཨ་འདྲ་ས། 今天发不了噻། འདིར་ད་星期，Monday 星期 འདིར་བ། 星期一 རེད་པ། གཟའ་ཟླ་བ་ལ། ཁོ་འདི་ཁོའི་微信 རེད། ཁོའི་微信头像དེ། འདི་ཁོའི་微信 ན་微信头像 ཨ་འདྲ་རེད། ཁོ་ང་འདྲ་ས། 今天发不了噻，航班接单白天12点前噻，明天早上直接发货加急，明天31号最晚1号能到噻，你看一下怎么弄行不行噻？ ཚུར་འབོར་ཤོག་ཞེ་ན་ཡོད་ད། ངས་ཁོ་ཉི་མ་གང་ག་བ་རྒྱབ། ཉི་མ་གང་ང་ཁང་པ་འགྲོ་བར་ད་ང་སུད་སི་ལ་བེད་ཁོ་ར་རུ་ཤི་ལ་滑雪 བྱས་ཁང་པ་འགྲོ་དེ་རེད། ད་ང་ཡོད་མ་རེད་པས། ང་ག་རེ་ང་རེ་ད་ང་ད་ལྟ་ཅ་ལག་ལེན་ནས་ང་ལམ་སང་རག་ཐུབ་མ་རེད། པུ་ཏ་ཕེ་སི་ལ་སྐྱེལ་རེད་པ། གལ་ཡོད་མ་རེད། ད་ང་ག་རེ་སེམས་ཁྲལ་ལ་ངོ་རེད་ཟེར་ན་ངས། ཚུར་ཡོང་ངས་རྒྱ་མོ་ཞིག་མེད་པས། འོ་དེ་དངུལ་སྤྲད་ཚར་བ་རེད། འོ་དེ་དངུལ་སྤྲད་ཚར་བ་རེད། ད་མོ་འོ་དེ་ཚུར་ལེན་རོགས་བྱེད་ད་ལབ་རེད་པ། ཚུར་ལེན་རོགས་བྱེད་ད་ལབ་རེད་པ། ད་མི་ངས་དངུལ་སྤྲད་མགྱོགས་དེ་ཅ་ལག་མ་ལེན་བྱས་ད་ང་གྱོང་གུན་ཐོས་པ་མེད་པས། ངས་འོ་དེ་ད་མེད་བཟོ་བ་ཆེད་དུ་འོ་འདི་ཁོ་ད་ཅ་ལག་བསྐུར་བས་བསྐུར་བས་བྱས་ལ་བསྐུར་འོ་ད། རྦད་དེ་ཁོ་ར་ཁོ་ཅ་ལག་བསྐུར་བས་བསྐུར་བས་རྦད་དེ་བྱས་ལ་བསྐུར་འོ་རེད། ད་ངས་ལབ་ཡིན་གཟའ་ཟླ་བ་དགོང་དག་དེ། ཉི་མ་གང་ཁ་བ་རྒྱབ་ད་ཉི་མ་གང་། གང་བྱུང་མར་ད་དགོང་དག་ལས་སུ་དགོང་དག་ཁྱེད་རང་ཚོ་འོ་ད་འདས་དུས་ཚོད་སུ་བ་ཡིན་གྱི་རེད། ཁྱེད་རང་ཚོ་དགོང་དག་ཚེ་ནང་དགོང་ཆུ་ཚོད་3་པ་སུ་བ་མེད་པས་འོ་ད་བ་ཡིན་གྱི་རེད། ཁོ་ང་སྐད་ཆ་བཤད་བྱུང་། ཁོ་ང་འདྲ་ས། ངས་ཁ་བ་ཞེ་ན་རྒྱབ་སྐད་ཆ་ཞེ་ན་དྲིས་པ་ད་ཁ་མ་ཁྱེར་ག་རེ་ད་ཁ་བ་ག་བ་རེད་ལབ་ཡིན། ཡོ་ཡོ། ཨ་ཁོ་གཉིས་ཆ་འགྲོ་ཡིན་པས། འོ་རེད་འོ་རེད། ཨ་ཁུ་བི་ཛི་ནེ་སི་ཁ་ཤོ་རེད་ས། རེད་ཤག་དབྱིངས་ཚབ་བྱས་ན་འདུག་ཀུང་སི་ཆ་ཡ་རྒྱུ་རྒྱུ་ཤ། ཡོ། ད་འོ་འདྲ་བྱས་པ་རེད། ད་ངས་ཉི་མ་གང་ག་བ་རྒྱབ་མི་འདུག་ད་དགོང་དག་ག་བ་རྒྱབ་ར། དགོང་དག་ད་ངའི་ད་ལྟའི་དུས་ཚོད་ཅིག་ཁྱེད་རང་ཚོ་ཨ་འདའི་དུས་ཚོད་དེ་རེད། འོ་དེ། ཁོས་ང་འདྲ་རྒྱབ་ཤག 问号 པོ་ཙི་བྱས་འདྲ་ས། 大姐，你不会看时间吗？都几点了？我在睡觉噻。 ཨ་ནི་ང་རླུང་ཞེན་ན་ཁོ་ལངས་མེད། ང་ཁར་དུ་ཁོར་འབར་ཆུ། མར་ད་ཁྱེད་ར་ཡོད་མ་རེད་པས། ངས་ཁྱེད་ར་མ་ཚད་མ་རེད། ངས་ཁྱེད་ཉི་མ་གང་འདུག་སྟོང་པ་བཞག་སྟོང་པ་བཞག་ཨ་དགོང་དག་ཐོབ་རྒྱག་དགོས་རྒྱ་ཚད་ན་ངའི་ནོར་འཁྲུལ་རེད། ང་དུས་ཚོད་བཏང་མ་ཤེས་མི་ཁྱེར་སྐད་ངས་ཁྱེད་ར་ཀ་བ་ག་ཚད་རྒྱབ་ཏོ་ཁྱེད་ར་ཞར་ཀོ་འམ་པས། མི་སྐྱག་པས་བཀག་ཏོ་རྙང་མས་བཀག་ཏོ་ཟབ་ཏོ་ངས་སོ་དུ་ཁོ་སྤང་ཀོ། ངས་ལབ་ཡིན། ངས་ཁོ་ལབ་ཡིན། ཁྱེད་ར་ཞོགས་པས་ནས་བྱས་འདུག་བྱས། ཁ་པར་བལྟས་ན་ཁྱེད་ར་དགོང་དག་ཁ་པར་རྒྱག་དགོས་ཡོད་མ་རེད་ལབ་ཡིན། ད་མི་ད་ལྟའི་སྤྱི་ཚོགས་ནང་མི་སུ་ཁ་པར་ལག་པ་ནས་འདུག་སེ་མ་ཉར་མཁན་ཡོད་རེད་པས། དངོས་གནས་ད་ལྟའི་སྤྱི་ཚོགས་ནང་མི་སུ་ཁ་པར་མ་ཉར་མཁན་ཡོད་རེད་པས། 他在直播间里噻，在吗？ སྐད་ཟབ་ཏོ་ང་མ་ཐོན་ཤོག་ད་སྤང་ཤང་ཁོ་ག་བ་ཏོ། ངས་ཀོ་ངས་སྟེ། 他在直播间吗？不在吧？没有吧？不在吧？ མིང་ཐོར་ཁྱི་ཁྱི་ས། 网名了。全网搜索，全网搜索。那为什么找他们？因为我买不到，然后他说他有。 འདུག་གས། ཨོ་ཁི་ཁི་不在吧？ 不 ཡོད་མ་རེད། བུ་རེད། གོ་གནས་སྐྱེས་ཟེར། ཁོའི་སྐད་ཆ་བཤད་སྟངས། ཁོའི་སྐད་ཆ་བཤད་སྟངས། གོ་གནས་ཅི་ལབ་དགོས་ཨ། 点才能截止这。 ཁོའི་航班号是没问题，12点才能截止这次。 那是你31号了，学会过呢，1号了，打死了一日噻，1号。 对，1号打死了一日噻，他几号了，大姐？ གཏན་འཁེལ་ལས་རེད། ཅག་ཅིག་བྱས་ན་ལས་རེད་ས། ཨ་ནི་ང་ཚོས་དེ་ག་འདྲ་སེ་ཉན་པ། མཆོད་རྟེན་ག་འདྲ་སེ་ཉན་པ་སུ་དུས་མ་ངས་ཐོས་ཆེན་བྱས་ད་ཐེངས་མ་100་ལབ་ཚར་བ་རེད། ཁོའི་ཨམ་ཅོག་ནང་ནས་སྐྱག་པ་ཉག་གོ་མི་འདུག་ཉན་འདྲ་ལབ། 我不要མཆོད་རྟེན་ད་ཁོ་退钱 ལབ། 如果 སེ་ཉན་འདྲ་ད་གལ་སྲིད་རང་མ་དགོས་ན་ངས་རང་དངུལ་ཕར་སློག་སེ་ཉན་གལ་སྲིད་སེ་ཉན་འགྲོ་མར་ད་我心疼的 给你在一天内消耗我的生命 མེད་པས། དངོས་གནས་ཁོ་ར། ད་ཉན་如果 ཟེར་ཡ་ད་གལ་སྲིད 你不要的话我给你退钱 སེ་ཉན་འདྲ་ཡོད་མ་རེད། ངས་ད་ཡི་གེ་མཐོང་གོ་མ་རེད་མི་ཞར་རེད་པས། 确定 བྲིས་འདུག་བ་དེ། 确定 བྲིས་ཚར་ད་ཡང་རང་不要的话我给你退钱། ད་ངས་退钱 ལབ་པའི་དངུལ་མར་སྟོན་ཤོག་དངུལ་མར་བསྐུར་ད་ལབ་ད། ཡང་一号 ལ་སླེབས་རེད་ས། ད་今天都几号了། ཅ་ལག་ཁོར་བསྐུར་མི་འདུག 单号 བསྐུར་ཤོག་ལབ། ད་གལ་སྲིད་ཁོང་ད་དངོས་གནས 单号 བསྐུར་ཤོག་ལབ་པའི་སང་ཉིན་སླེབས་རེད་ས། ངས་འདྲ་ས་单号 བསྐུར་ས་ལབ་པས་ནི། ངས་ཁ་པར་ཞིག་སྐད་ཆ་དྲིས་ས། དགོང་དག་ཆུ་ཚོད་11་ཙམ་རེད། སོ་ཁ་པར་གྱི་ཉན་ན་ཁོ། ཁ་པར་ཞིག་སྐད་ཆ་དྲིས་ས། ད་ངས་འདྲ་ལབ་པས། ཨ་ནི་སྐར་མ་ཆུ་ཚོད་1་ཕྱིན་སོང་། ཁ་པར་རྒྱབ་ཡ་ལབ་པས། སང་ཉིན་སླེབས་རེད་ས། 有没有到底有没有打电话 མེད་པས། 鸡同鸭讲 ས་ཞིག་མེད་པས་ཁོ་ཚོ། ཁོ་གཅིག་ལབ་ར་ལན་མ་འདྲ་ཞིག་པ་རེད། ལན་མ་འདྲ་ཞིག་ཏུ་རེ 有人认识说啥？谁认识？谁认识？谁认识？我没的。ཁོའི་སྐད་ག་ན་ངོ་ཤེས་ཀྱི་འདུག་ཨ། སྐད་ངོ་ཤེས་ཀྱི་འདུག་ཨ། ལྟོས་ཨ། ཉན་པ་ག་འདྲ་སེ་ཉན་པ་ཨ་ཐོན་ཉན་ཁོ་སྐད་ཆ་བྱས། རང་རླུང་མ་ལངས་མི་ཤོག་ཉིན་གཉིས་གསུམ་ཞིག་གོ། རླུང་མ་ལངས་མི་ཤེས་ཟིན་མེད་པས། ཀྱེ་ང་རླུང་ལངས་ཉིན་ཧྲུ་ཙང་རླུང་ལངས་མ་རེད། ད་ཁོ་ཚོས་ང་རྟག་པར་ཉིན་མོ་རྟག་པར་གད་མོ་བགད་ཧ་ཧུ་སེ་བསྡད་པ་ཁོ་ཚོ་ཚང་མས་མཐོང་གི་རེད། ང་ཀྱེ་གནས་ཚུལ་འདྲ་ཅིག་རླུང་ལངས་ཁོ་རླུང་དགོས་ཡ་མི་འདུག་རླུང་ལངས་དགོས་ཡ་རྐང་ཅིག་མི་འདུག་ག་རེ་ཅིག་ག་རེ་ཅིག་རླུང་ལངས་དགོས་རེད། ཁྱེད་རང་མ་རེད་པས། ཁྱེད་རང་ང་རླུང་ལངས་མ་རེད་པས། ང་ལས་མེད་ང་རང་ང་རང་ལས་ཀ་མེད་པ་ཅིག་ང་རང་ང་རླུང་ལངས་ཉིན་འགྲོ་གི་རེད་པས། ང་རའི་ནོར་འཁྲུལ་སོགས་བཟུང་མེད་པས། ཁོ་དང་པོ་དང་པོ་དེ་ད་ང་ཚང་མ་ལ་ཚུར་ལྟ་བ་མེད་ལ། ག་རེ་ཟེར་ན་འདི་ཨ་ཅག་ཟླ་བ་གི་དཔེ་ཡོང་གི་རེད། ངས་འདི་གང་ཚུལ་འདྲ་ཅན་ཁྱེད་རང་ཚོ་མི་དེ་ཡང་དེ་ཡ་ཆེད་དུ་རེད། ངས་ཨ་འདྲ་ལབ། དང་པོ་དེ་ཁོ་རྒྱབ་རྒྱབ་སང་རླུང་ཞེ་ན་ལངས་བྱུང་བ་མི། དགོང་དག་ཕྱི་ནང་གོང་ཕྱི་ནང་གོང་ཟེར་ནས་ད་ཁྱེད་རང་ཚོས་ད་འདྲ་ས་ད་ཚུལ་都几点了大姐 ས། 我都睡了 ས། ང་དངོས་གནས་རླུང་སྟོད་རྦད་དེ་ཁོ་ར་ལྟ་དགུང་དཀྱིལ་ནས་ལངས་མེད་པས་ཁོང་ཚོ། པར་ཡོད་མ་རེད། པར་ཡོད་མ་རེད། པར་བཅས་ཡོད་མ་རེད། 上面有人说找我有事，谁在找我有事？ ཨོ་བོད་རིགས་ཀྱི་སྤུན་ཟླ། ད་དཀོན་མཆོག་ཞེས་པའི་སྲིད་ཆེན་ཞིག་བསྐུར་བའི་དོན་དག་ཏོག་ཙམ་ཞིག་སྐད་ཅིག་བཀའ་འདྲི་བྱས་ཡོད། ཁོས་བཀའ་འདྲི་བྱེད་རོགས་སྲིད་ཆེན་བསྐུར་ཡོད། དྲ་མ། ཅོ། གྲུབ་པ་གིས་ངོ་ཤེས་པ་མི་ཤོག་ཁོས་གང་བྱེད་ཀྱི་མ་རེད། ཨ་ནི། ཨ་ནི། མ་རེད་ད། ལགས་སེ་ལགས་སེ། ཁྱེད་རང་དོན་དག་ག་རེ་ལབ་ཡོད་པས། ཁྱེད་རང་ཁ་ཐུག་འདི་ན་གསུང་བསྡད་འདུག་བས། ཡང་མིན་ན་ལན་མ་བྱེད། ཁྱེད་རང་གསུང་ན་ད། ཁྱེད་སྐུ་ཞིག་མེད། ག་རེ་ཡིན་ཟེར་ན་ང་ཡོད་མ་རེད་པས། དངོས་གནས་ངོ་ཤེས་པ་མི་ཤེས་ཕ་དུས་འཁོར་གཅིག་མེད། དུས་འཁོར་གཅིག་མེད། 网名改了 ས། ད་གར་ད། མེད་བཟོས་འདུག་ག་网名 མེད་བཟོས་འདུག་ཁོང་ཚོ་管理员 ཅིག་ལྟ་རོགས་ད། ཁོའི་网名 མེད་བཟོས་འདུག་ག་ལན་མ་མ་རེད། ལན་མ་ཞིག་ད། ལན་མ་ཞིག་ད། ལན་མ་གནང་རོགས། ལན་མ་གནང་རོགས། གལ་སྲིད་ཁྱེད་རང་བཤད་བསྡད་པ་ཡོད་ན། གལ་སྲིད་མི་འདྲས་སྐོར་ཡིན་ན་ཁ་ཐུག་གསུང་གནང་རོགས། ཁ་ཐུག་གསུང་གནང་རོགས། ང་དེ་ཁོའི་ཆེད་དུ་སྦས་གསང་བྱེད་དགོས་ད་འདྲ་རྐང་ཅིག་མི་འདུག་མི་འདྲས་ཡོད་མ་རེད། གདོང་པ་གོ་མ་རེད། ཁྱེད་སྒུག་བཞིན་མི་འདུག་ཁྱེད་མ་རེད། ད་རིང་མི་600་མི་ཞིག་མི་འདུག 600་མ་རེད་ད། འདིར་འདུག་ག 700་མ་ཟིན་ཙམ་འདུག་ག 700་མ་ཟིན་ཙམ་ཞིག་མི་འདུག་ད་རིང་དགོང་དག་སང་ཉིན་གནངས་ཉིན་ག་ཉི་མ་རྟག་པར་ཁོའི་སྒྲུང་ལབ་ཡ་ཡིན། ཁྱེད་སྒུག་བཞིན་མི་འདུག་ང་དངོས་གནས་བོད་འཛམ་བུ་གླིང་ལ་ཧ་གོ་མ་བཅུག་ན་ང་དད་པོ་རྐང་བྱེད་མི་འདུག་གནས་ཚུལ་འདི། ངས་དངོས་གནས་ཁོ་ར་ཁོ་ཡིད་ཆེས་བྱས་པ་རེད། ཁོས་ཧ་གོ་བ་རེད། ངའི་གནས་སྟངས་ག་འདྲ་ཡིན་མེད། ང་བུ་མོ་གཅིག་གཅིག་པོ་ཕྱི་རྒྱལ་ལ་སློབ་སྦྱོང་བྱས་བསྡད་ཀྱི་ཡོད་རེད། ད་རོགས་པ་བྱེད་ཡ་ཕར་ཞོག་ད། གནོད་སྐྱེལ་གྱི་ཡོད་རེད་མི་ལ་ཡ། དངོས་གནས་ཁོ་ང་གནོད་སྐྱེལ་བྱས་ད་ག་བཞག་ན། ཨོ་ཁེ། 是没改名。 ཨོ་ཁེ། ད་ག་རེད། ང་གནོད་སྐྱེལ་བྱས་བསྡད་བཞག་ན་ཁྱེད་སྐུ་ཞབས་མར་ད་ཁོས་མི་སྟོབས་ན་ག་ཚོད་ལ་རྙེད་དགོས་རེད། ཁྱེད་མ་རེད། མི་700་ལྷག་སླེབས་སོང་། གོ་ནས་ཡིན་ད། 连麦没开主播 ས། 不用开，你给我发申请，你给我发申请就直接开上去了，不用着急，你给我开申请直接开上去了。 ད་ཁོས་སྐད་ངོ་ཤེས་སོང་ཨ། སྐད་ངོ་མ་ཤེས་ཀྱི་ཡོད་པས། སྐད་ངོ་ཤེས་ཀྱི་ཡོད་པས། ཨོ་ཡ། ད་མ་རེད། ག་རེ་ལབ་ཉེ་རེད། ག་རེ་ལབ་ཉེ་རེད། ལན་མ་ན་ག་རེ་ལབ་ཉེ་རེད། གནས་ཚུལ་དོན་དག་འདི་མི་ཤེས་ལབ་ཡ་འོ་མར་ད་ལ། 榜一好像认识 ས། ལེས་ལེས། ལེས། མི་འདྲ་འཇོག་རེད། མི་འདྲ་ཅི། ལགས་སོ། 方便再听吗？轮流播，轮播100遍都可以，没问题。 གཅིག་རེད། ཁོ་ཁང་པ། ད་འདི་འདིར་ད་星期一 མེད་པས་གཟའ་ཟླ་བ་ཉིན་དེ་ཁོས་ལམ་འགྱོ། 号是没的， 12点才能截止这次。那4月31号了，学会过呢。 1号རྟགས་སུ་སླེབས་རེད་ས། 1号གཏན་འཁེལ་སླེབས་རེད། ཅག་ཅིག་བྱས་ན་སླེབས་རེད་ས། རང་ཆོས་དེ་ག་འདྲ་སེ་ཉན་པ། ཐོན་ཉན་པ་ག་འདྲ་སེ་ཉན་པ། ཐོན་ཉན་ཁོ་ཁྱེད་ཚོ་བྱས། རང་ལུང་མ་ལང་མ་ཤོག་ཉིན་གཉིས་གསུམ་ཙམ་སྒུག་དགོས་ཁྱེད་རེད། དངུལ་དེ་རང་ལ་ཕ་གར་ཐུག་ཐོན་ཡོང་གོ། དེ་འདྲའི་དངུལ་གྱི་འདྲ་བྱེད་མཁན་མ། འདྲའི་དངུལ་གྱི་འདྲ་བྱེད་མཁན་མ་རེད་ཟེར་བ། ག་རེ་ཟ། འདྲ་བྱེད་མཁན་མ་རེད། ཁོས་ཁོའི་སྤུན་ཀྱག་རྩ་ནས་ག་ཚོད་རེད། ཁྲི་70 ལྷག་ཙམ། བེད་ཁོར་ཁབ་ལུས་རྒྱབ་བཞག་ད་འདྲས། ད་ངའི་ཏིས་ད་ཁྱེད་སྐུ་ཞིག་མ་རོ། ཁྲི70་ཟེར་དུས་ཁོ་པས་ཁྲི70་ཞིག་ངའི་མིན་འདྲ་ཡིན་ན་ངའི་སྒོར་མོ་6000་ག་རེ་བས། ག་རེ་བས། ད་ངས་ཁོའི་སྤུན་ཀྱག་འཚོལ་བ་རེད། ངས་ཁོའི་སྤུན་ཀྱག་འཚོལ་ཐུབ་རེད། སྤུན་ཀྱག་འཚོལ་ཐུབ་རེད། སྤུན་ཀྱག་ལ་ད་ཁོ་རང་འདིའི་མིང་རྟགས་འདི་ག་བསྟན་མ་བསྟན་ནས་འགྲིག་རེད་འདི། ཨོ་ཁམས་བཟང་ཁམས་བཟང་། དེ་གི་ནང་མ་རེད། འོ་ངོ་ཤེས་ཀྱི་ཡོད་ད། ངོ་ཤེས་ཀྱི་ཡོད། ངས་སྤུན་ཀྱག་ལ་འདྲ་ལབ་རེད། ཨོ་ཡོད་པས་ལབ་རེད། ངས་འཚོལ་ཐུབ་རེད་ང་རེད། ཨ་ཙི་ཨོ་ཨོ་ཏྲེ་སི་ཁམས་བཟང་། ཨོ་ལོ། ཁྱེད་ལ་ཁྱེད་རང་སྒྲུབ་པོ་བལྟས་ནས་འདི་སྒྲུབ་པོ་བལྟས་ནས། ཨ་ལ་ཨ་ལ་ངའི་ནས་སྐད་མེད་བཟོས་པ་ད་དགོང་མོ་སུ་ད་པའི་རླུང་གས་ཉེ་ལ་ཡ། ལོ། སྐད་མི་འདུག་གི་ལ་སེམས་པ་གནས་མ་གི་ལ། ལེས་ལེས་ལེས། ང་ཚོ་少数民族གཅིག་ངོས་ནས་བཤད་ན་རེད། ད་རྒྱ་སྐད་ཏོག་ཙམ་རྒྱག་ན་མ་སོང་། རྒྱག་ན་མ་རེད། ང་ཚོ་གི་མི་རིགས་ཀྱི་སྤོབས་པ་རེད། ཡིན་ན་ཡང་ང་ཚོ་ལུགས་དང་མཐུན་ནས་ཕྱི་རྒྱལ་རྒྱལ་ཁབ་ལ་ཕྱིན་ནས་བཀྲ་ཤིས་བདེ་ལེགས་རེད། ཤེས་བྱའི་ཡོན་ཏན་ཕུན་སུམ་ཚོགས་པ་རེད། ལེས། ཡིན་ན་ཡང་ངའི་དགའ་ཉེ་སྤུན་མཆེད་ཡོད་རེད་ཟེར་གི་ལ། ང་ལོ་ཏོག་ཙམ་སླེབས་བསྡད་ཡོད་ལ། ལེས། ངས་དེ་ཚོ་འབྲེལ་བ་བྱེད་དགོས་ཟེར་ན་བྱེད་ཐབས་མི་འདུག་དེ་འདྲ་ཅིག་ཡིན་དུས་བོད་པ་ཡོད་རེད་ཟེར། བྱས་ཙང་སྐད་ཆ་བཤད་ཐབས་མི་འདུག་ལ། ཨ་ནི་ངས་ཕར་བཀའ་འདྲི་གནང་ཡོད། ང་ནི་ང་ཚོ་བོད་རིགས་ཀྱི་ཤ་ག་ཚོད་རེད། དགའ་ཉེ་སྤུན་མཆེད་ཀྱི་ཤ་ཁྲག་འདྲེས་བསྡད་དུས། ད་བོད་པ་རྒྱུ་ཡོད་མ་རེད། ལེས་ལེས་ལེས། ངས་ཁྱེད་རང་གི་དོན་དག་དེ་ཧ་གོ་སོང་། ཨ་ནི་ང་འདྲ་ཡིན་པ་ལ། ང་སློབ་གྲྭ་ཡིན་པ་ལ། ཨ་ནི་དགོང་མོ་སོང་། ཨ་ནི་ཁྱེད་རང་ལས་རོགས་པ་གང་བྱེད་བྱེད་ཐུབ་མ་སོང་ལ། དགོངས་འགལ་མེད་པ་ཅིག་ག་རེ་ཟེར་ན་ང་དགོངས་མ་སོང་ལ། རེད་པ། སློབ་གྲྭ་བྱས། སློབ་གྲྭ་ཐོན་ཚར་སོང་། ང་ཡང་བོད་ལ་ཕར་ལོག་ཡག་གི་འཆར་གཞི་ཡོད། བྱས་ཙང་ང་འདི་འདྲས་ཀྱི་པ་ར་ལ་ཡ་འདི་ཕར་ཟང་ངེ་ཟིང་ངེ་བྱེད་ཐུབ་མ་སོང་ལ། དགོངས་འགལ་མེད་པ་ཅིག་དགོངས་འགལ་མེད་པ་ཅིག་ངས་ལག་པ་འཆང་མེད་ད། མོ་རང་སོ་སོས་མར་ཐོན་སོང་ང་། མོ་རང་སོ་སོས་མར་མོ་རང་ང་ངོ་ཤེས་ཀྱོག་འདི་ད་ལྟ་ཁྱེད་ཀྱིས་ངོ་ཤེས་ཀྱོག་མི་མ་རེད་ཤག་ངས་ངོ་ཤེས་ཀྱོག་མི་རེད་བསམ་འདྲ། ངོ་ཤེས་མཁན་ཡོད་ན། ངོ་ཤེས་མཁན་ཡོད་ན་ཁྱེད་མ་རེད། འདི་འོག་ལ་ངོ་ཤེས་ཀྱོག་ཟེར་དང་ངས་ཡར་ལས་མའི་ནང་ལོགས་ཡར་བླུག་གོ། རེད་པ། ལས་མའི་ནང་ལོགས་ཡར་བླུག་ཁྱེད་མ་རེད། ཁྱེད་མ་རེད། འདྲ་སྣང་དག་འོ་མ་རེད། ངའི་བསམ་པ་ལ་ངོ་ཤེས་ཀྱོག་རེད་བསམ་བྱུང་། ཁྱེད་མ་རེད། ཅོ་ཅོ་ད་དུང་དོ་ཁྱེད་རང་དེ་ཞུ་ན་ངས་ཁྱེད་རང་ལབ་གོ། ཁྱེད་དེ་དགོངས་འགལ་མེད་པ་ཞིག་ང་འདྲ་གང་རོགས་པ་བཅས་བྱ་ཐུབ་མ་སོང་། ངས་ཁྱེད་རང་གི་ག་རེ་གསུངས་མིན་ཧ་གོ་སོང་། རེད། ཁྱེད་རང་ཅིག་སྤུན་ཀྱག་ཐག་རིང་པོ་རེད་ཅིག་ད་ཡང་མིན་ཐག་ཉེ་པོ་རེད་ཅིག་ད་ག་འདྲ་མོ་ག་འདྲ་ཡིན་ནའི་དེ་བ་ཅིག་ལ་ཡོད་ཀྱི་རེད་པ། ང་ཁྱེད་རང་སྤུན་ཀྱག་དེ་རྒྱབ་ལོགས་འཚོལ་བྱས་འགྲོ་ཐུབ་ཀྱི་མ་རེད་ལབ་ན། དེ་བས་ཀྱང་ང་ད་ལྟ་འདྲ་གི་མི་སྣ་ལྟ་མ་སོང་ནས་ཟང་ངེ་ཟིང་ངེ་འདྲ་པ་ར་ལ་ཡ་དེ་བྱེད་ཐུབ་མ་རེད། ག་རེ་ཡིན་ཟེར་ན་ང་རྒྱབ་ལོགས་ལ་བོད་ལ་ཕར་ལོག་དགོས་རེད་པ། འོ་ཧ་འདི་ང་ཁྱེད་རང་ལ་ཡ་དགོངས་འགལ་མེད་པ་བྱེད་ཅེས་ཞུ་ཡ་ཡིན། དགོངས་འགལ་མེད་པ་བྱེད། འདི་ཚར་བ་ད། འདི་ཚར་བ་ད། ད་ཉལ་གོ་ད་ང་ཚོའི་སྒྲུང་དེ་ཚུར་ལོག་ན་ཁོའི་སྤུན་ཀྱག་གིས་ཁོ་ད་ལྟ་ཁྱི་ཁྱི་ས་ཞིག་མི་འདུག་གས། འོ་དེ་སྤུན་ཀྱག་གིས་ག་རེ་གསུངས་འདུག་ལྟོས་ཨ། ངའི་ཨ་ཅེ་གི། དེ་དེའི་སྤུན་ཀྱག་ད། ཨ་ཅེ་ཅོ་ཅོ་གི་ག་རེ་ཟ། ཨ་ཅག་གི་ཁྱོ་ག་ཨ་ཅག་གི་ཁྱོ་ག 姐夫，姐夫，姐夫哥。 ད་ཚོད་ད་སྤུན་ཀྱག་ཐག་རིང་པོ་རེད་ཟེར་ཉེ་པོ་གས་མ་རེད་ད། ཨ་ནི་ང་ཚོ་འབྲེལ་བ་ཟེར་དེ་འདྲ་མེད་ད་ལ། དེ་འདྲ་ང་ཚོ་经济来往དང་འདྲ་ནམ་རྒྱུན་སྤུན་ཀྱག་གི་འབྲེལ་བ་མེད།